སྔོ་ཉོས་ཚར་ཡིན། ད་ང་ཞྭ་མོ་སེར་པོ་དེ་ཞྭ་མོ་སེར་པོ་འཚོལ་དང་མ་བྱེད་དོ་ཡ། ཞྭ་མོ་སེར་པོ་དེ་འཚོལ་ཡིན། ཝེ་ཨ་ཅེ་ཁྱི་མི་འདུག་ད་དངོས་གནས་གསུམ་ནང་ལ་ཡོད་ད་ཝེ་ག་ལོ་རེད་ཡ། ཞྭ་མོ་སེར་པོ་ཡོད་ད་ཨ་ཅེ་གི་ར། ཨ་ཅེ་གི་ར་ཨ་ཅེ་གི་ཅ་ལག་ཕར་ཅེ་ཁྱི་མ་རེད་ད། ཨ་ཅེ་གི་ཅ་ལག་ཚང་མ་ཚུར་དབོར་གི་རེད། ནང་ལ་ཚང་ནང་མི་གང་ཚང་ཚ་པ་རེ་བཞག་ཤི་ཡོད་ད། ཧ་གོ་ས། ཨ་མ་ལགས་ཀྱིས་ཨ་ལུ་བཏབ་ཡོད་རེད། ཨ་ལུ་ཨ་ལུ་ཨ་ལུ། ཨ་མ་ལགས་ལ་ཞིང་ཁ་བཏབ་ས་ས་ཆ་ཡོད་མ་རེད་ཨ། རེད། ཨ་ལུ་དང་དེ་མང་པོ་ཞིག་བཏབ་པ། ད་དེ་ཚོ་ཐོག་ཁ་ལ་བཞག་ཡ་རེད། ས་ཨ་བུ་ཀ་མ་སྒུག་དེ་ས་ཨ་ཙི་ན་འདི་ཡ་ཁྱོ་ཁྱི་འདུག་མིན་ན་བལ་ཚལ་རེད་བལ་ཚལ། ད་འདི་གཅིག་པ་རེད། འདི་ཨ་ལུ་རེད། འདི་ཨ་ལུ་རེད། ཨ་མ་ལགས་ཨ་མ་ལགས་ལ་ས་ཆ། ཨ་ལུ་ག་ན་བཏབ་པའི་ད་ཨེ་ཤན་པེན་ཕར་ཤི། ག་ཞིག་ལོ་གས། ཨ་མ་ལགས་ལ་ཚལ་ཞིང་བཏབ་ས་ས་ཆ་ཡོད་མ་ར། ཨ་མ་ལགས་ཚལ་ཞིང་བཏབ་ས་ས་ཆ་ཡོད་ན་ར་ཨ་ནི་ཨ་མ་ལགས་ཡང་། ཕྱེད་ཀ་ཚལ་ཞིང་བཏབ་ཕྱེད་ཀ་མེ་ཏོག་ཁྲ་ཆིག་གེ་མཆོད་རྟེན་རིན་པོ་ཆེ་མཆོད་པ་ཕུལ་བཏབ་གི་ར་དེ་དེ་དང་མེ་ཏོག་དེ་དང་མེ་ཏོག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 ་ལ། ས་ཆ་ཡོད་ན་འོན་ཏེ་ས་ཆ་ཡོད་མ་ར་ནི་དེ་འདྲའི་བཙུད་བཏང་ས་འདྲ་པ་ཡོད་དེ་ནང་ཁ་ཅིག་བཏང་ལོ་གས། ཨ་ལུ་དེ་ར་ཡང་སྡོང་སྡོང་རིང་པོ་དགོས་དོ་ཁོ་ལ་ཨ་ལུ་སྤུ་གུ་མང་པོ་སྐྱེ་དགོས་དོ། ཆུང་ཆུང་དེ་འདྲ་ནང་ལ་བཏབ་ན་ར་ནི་ཨ་ལུ་སྤུ་གུ་ཆགས་ཀྱི་མ་རེད་དོ། ཨ་འདྲ་ཆེན་པོ་ནང་ལ་བཏབ་ན་ནི་ཨ་ལུ་ཀི་ལོ་10་ཐོན་གི་རེད་ད་ཡུ་ཊུབ་ཨ་མ་ལགས་ཀྱིས་བསྐུར་དགོས་ལོ། ལབ་གས། འདི་ག་རེ་ལབ་གས། བཙོང་བཙོང་། བཙོང་འདི་འདྲས་ར་ཕྱི་ལོགས་ལ་ཚལ་ཞིང་ནང་བཏབ་གི་འདུག་ཡ་འདུག་ཨ། འོ་འདྲས་བཏབ་ན་བཏབ་ར་ཚལ་ཞིང་ཡོད་ན་བཏབ་ར། མེད་ན་ར་སོ་སོ་ནང་ལ་འདི་འདྲས་དཀར་ཡོལ་འདི་འདྲས་ནང་ལ་བླུགས་ར་ཆུ་བླུགས་ར། ཁོ་འོག་ནས་རྩ་བ་སྐྱེ་གི་ར་ཨ་ནི་གང་ལ་ཨ་ནི་སབ་ཇི་ནང་བླུགས་ར། དཱལ་དང་ཨ་ནི་དེ་འདྲས་ནང་བླུགས་ར་ཕྲའི་རའི་སི་བཟོ་དུས་ལྗང་གུ་དེ་བཟོས་ན་ཞིམ་མདོག་གོ་ད། འོ་དེ་ལ་ཨ་ནི་བྱམས་བརྩེ་ཨེ་འདྲས་གཏུབ་ནི་ར། དེ་ག་རང་བླུགས་ཡ་རེད། དེ་ག་རང་ལ་ཕར་བླུགས་ཡ་རེད་ཧ་གོ་ས། གཅིག་རེད་ཨ་ནི་དཔེ་ཡག་པོ་ཡོད་རེད། དེ་ཏོ་དེ། དེ། དེ། དེ་འོག་ལ་རྩ་བ་ཐོན་ད། རྩ་བ་ཐོན་ད། ར། འོ་དེ་ནི་བྱམས་བརྩེ་བཏབ་གི་ར། ཨ་ནི། ག་ཚོད་སྐྱེས་ལོ་ཡས་ཁ་སང་ཐེངས་མ་གཅིག་ངས་སྤུ་ལ་ཕྱི་ས་ཡིན་ད། 50 60་སྐྱེས་སྟེ། འདི་ར་དེ། 50 60་སྐྱེས་ས་ཨ་ནི་བྱམས་བརྩེ་བཏབ་ནི་ར། ཨ་ནི་ཆུ་ལ་མ་བཀྲུས་ན་འགྲིག་ར་གཙང་མ་ཡིན་ལ་ཨ་ནི་རྩ་བཀྲུས་ན་ཡག་པོ་ཡག་པོ་ཡོད་ར་ཆུ་ལ་བཀྲུས་ན་ར། གཙང་མ་ཡག་པོ་ཆགས་ཀྱི་ར། ཨ་ནི་བཏབ་ནི་ལམ་སང་དཱལ་ནང་བླུགས་ཆོག་ཆོག་ཡོད་རེད། ཕྱི་ལོགས་ལ་འགྲོ་གི་མ་རེད་ཚལ་ཞིང་ནང་ལ་འགྲོ་གི་མ་རེད། དཔེ་ཡག་པོ་ཡོད་རེད། འོ་འདི་ག་འདྲ་རེད་གི། རྩ་བ་མི་འདུག་འདི་ལ། འདི་ཨེ། འདི་ལ་ལ། རྩ་བ་མི་འདུག་འདི་རྩ་བ་ཤི་ཅི་ཡོད་ཡ་རྩེ་མོ་ལེན་ད། ག་ལོ་ཡས་འདི་ག་ཤི་ལོ་ཡས་འདི། འདི་ག་ལ་ཌེ་ཀོ་རེ་ཤན། ཉི་མ་ག་ཚོད་བཀྲུས། ཧབ་ཏ་གཅིག་འགྲོ་སོང་ཧབ་ཏ་གཅིག་ཌེ་ཀོ་རེ་ཤན་ཆུ་ནང་བླུགས་བཞག་ར། ཨ་ནི་ཉི་མ་15 20་ཆགས་ཀྱི་ར། ཨ་ནི་གཞི་ནས་ཁོ་ལ་ང་ཚོ་མི་དང་གཅིག་པ་རེད་ད་ལོ་ཡར་ཡར་ཡར་ཆགས་དུས་ལོ་རྒས་འགྲོ་གི་ཡོད་ཨ། འོ་འདི་འགྲོ་ཁོ་ཡང་ཁོ་རང་བསྡད་ཀྱི་ཆུ་ནང་ལ་བསྡད་ཀྱི་གཅིག་ཡོད་ར་ད་དུས་ཚོད་ཅིག་ཡོད་ར། འོ་འདི་བྱེད་དུས་ར་ཉི་མ་10 15་ནས་འདི་སེར་པོ་ཆགས་འགྲོ་རེད། ལོ་མ་སེར་པོ་ཆགས་ཀྱི་ར། གལ་སྲིད་འདི་ཆུ་ནང་ལ་མ་བླུགས་པ་བྱས་ན་ཨ་འདི་བཞག་ཟིན་ད། ཆུ་མ་བླུགས་ནས་ད་ངས་ད་ལྟ་ཏི་སང་གཅིག་བཏོན་ནས་བཞག་ད་ལམ་སང་ཨེ་འདྲས་འཁུམ་འགྲོ་རེད་མེ་ཏོག་ཡར་བཞད་བྱས་མར་འཁུམ་འགྲོ་ཡོད་ཨ། འོ་འདི་འགྲོ་ལམ་སང་ད་ད་ལྟ་ཆུ་འདི་བཀའ་དྲིན་ར། ཧ་གོ་ས། ཉི་མ་15 20་བསྡད་ཀྱི་རེད། འདི་བཞིན་བསྡད་ཀྱི་རེད། དཔེ་ཡག་པོ་ངས་འདི་ཌེ་ཀོ་རེ་ཤན་འདི་ད་ཟ་ཡ་མ་རེད་ད་འདི། དེ་ད་ད་ད། དངོས་གནས་གསུམ་དེ་ད་ད་བཙོང་དེ་ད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 ེ་རིང་པོ་སྐྱེས་འདུག་དེ། འདུག་ཨ། རིང་པོ་སྐྱེས་ད་དེ་ད་དེ་གྲངས་ཀ་རྒྱབ་དེ་གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད་དགུ་10་འདུག་དེ། འདི་གཅིག་པོ་ལ་10་འདུག་འདི་གཅིག་པོ་ལ་10། དེ་ད་ད་རྩ་བ། ཝའོ། ནང་ལ་ནང་ལ་སོ་སོ་ཐབ་ཚང་ནང་ལ་ར། ཀབ་སྙིང་རྗེ་མོ་དེ་འདྲ་ནང་ལ་ར་ནི་བཙོང་སྐྱེ་རྒྱུ་དེ་འདྲ་བླུགས་ད་ར། དཔེ་སྙིང་རྗེ་མོ་ཌེ་ཀོ་རེ་ཤན་ཟ་ན་ཟ་མ་ཟ་ན་བའི་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ་ཡོད་རེད། མིག་ལྟ་ར་སྐྱིད་པོ་བྱ་དངོས་གནས་དྲང་གནས། ད་ལྟད་མ། ལ། ཀབ་དེ་ངས་ཞིག་མ་རེད། ཀབ་དེ་ཨ་བུ་ཀ་མ་ལགས་ཀྱིས་ཁྱེར་སླེབས་སོང་། ཨ་བུ་ཀ་མ་ལགས་ཀྱིས་ཁ་སང་ག་རེ་ཅིག་བཟོ་འགྲོ་ཞིག་ཟ། ཨ་ནི་འོ་ནི། ག་རེ། ག་རེ་ཞིག་ག་རེ་པ་རེ། ཨོ་ཨ་ནི། ཨ་ནི་ག་རེ། ཨ་བ་ག་ཁྲིད་དེ། ག་ཁྲིད་དོ་ནི། དེ་བ་དེ་དེ་བ་ལ། པ་རི་གོ་ཊི་ཞིག་ GOAT, goat, very goat. Oh, wow. And for རྒྱབ་ལོགས་འདི་ག་བྲིས། And this one, goat ག་རེ། ཨ་ནི། Goat must be crazy. Oh, I'm not crazy. Goat is crazy. Goat. Goat ལབ་ན་ག་འདིར་དེ། Goat ལབ་ན་ར། Goat ལབ་ན་ལུག་ལུག་ལུག་ལ་sheep རེད་ར། དེ་མ་རེད། Goat ལབ་ན་ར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 ། MTC school ཡ། དེ་དེ་ཡང་ངས་ཤེས་ཀྱི་ད་ཡང་ད་ག་ཟི་མ་ལ་ཡིན་ད། Goat ལབ་ན་ར། Sheep ལབ་ན་ལུག Bird ལབ་ན་བྱིའུ། Parrot ལབ་ན་ཨ་ཁུ་ནེ་ཙོ། ཨ་མ་ཡ་ངའི་སྐབས་དེ་ཡ། ཕར་ཡག་པོ་ཞིག་བཞག་ཡོད་ད་ཨ་མ་ཡ། དེ་ལ་བླུགས་ཚེ་བཙོག་ཐ་ཡ་སུས་ཙི་ཞིག་ཨ་ཕ་ག་མ་བེད་སྤྱོད་བཏང་གི་སོང་ཙང་བེད་སྤྱོད་ནི་བཏང་གི་མི་འདུག་ར་ཡ། ནི་ང་རང་ལ་ནི་cup ཆེན་པོ་ཆེན་པོ་ཡོད་ར། ཁོ་རང་ལ་ཡོད་དུ་ཡོད་ད། ཡང་གསར་པ་ཞིག་ཁྱེར་ཤག་ར། ནི་ད་འདི་ལ་ད་ཕ་སྟོང་པ་བཞག་པ་ད་ཡང་decoration ཨེ་འདི་བྱ་ན་ཡང་སྙིང་རྗེ་མོ་ད། སྙིང་རྗེ་མོ་འདི་like ཏེ་ལོ་ཚང་མ་like ཏེ་like like ཏེ་ལོ་ཚང་མ་ like ཏེ་ཏེ་ཡིན་ག་ར། དངོས་གནས་སོང་ན་ཨ་མ་ལགས་ར། མང་པོ་ཞིག་གིས་དྲན་གྱི་ཡོད་ས་ད། ཨ་མ་ལགས་དངོས་གནས་དྲན་ན་ཨ་མ་ལགས་ཡུན་རིང་པོ་བཟོས་ར་མ་ས། ཨ་མ་ལགས་this busy ཆགས་སོང་ལོ་with སམ་བ་you know སམ་བ། གཞན་པ་ང་ལ་དེ་ག་གེ་མེད་ཨ། རྩམ་པ་ཏིས་ཏིས་བཙོང་གི་ཡོད་ཡང་ད་ག་སྟེ་དེ་ན་ཡག་པོ་ཡོད་མ་ར། དེ་ལ་སོ་སོ་མ་ན་མ་ཚ་ག་དུ་ཏིས་ལས་དགོས་ར། འོ་འདི་ད་ཊེམ་པ་སི་ད་མཉམ་དུ་ལས་ནི་བི་ཤ་བི་ཏིས་ར་ས། ཨ་ནི་མང་པོ་ཅིག་དྲན་གི་ཡོད་ས་རེད། ཨ་ནི་འདི་གི་ལམ་སང་ཁྱེད་ཚོ་དྲན་པ་ཙམ་གྱིས་ང་རང་གི་ལམ་སང་བཟོས་ཤག་ཡིན་ད་ད། ཨ་ནི་ཨ་མ་ལགས་ཨ་ནི་དངོས་གནས་ད་ག་རེ་ད། Come to back. I'm back. I'm back, you know, so I'm back. And also I'm coming back soon and soon, okay? I never forget you, all of you, yeah? ཨ་འདི་ལྟ་ད་དེ་སྔོ་སྔོ་སྔོ། སྔོ་པར་ཆ་ཅིག་ལ་སྒོར་མོ་8་རེད། བརྒྱད་སྒོར་མོ་8་8་8་8། ང་ཚོ་སྒོ་རྩ་ལ་བཙོང་ག་སླེབས་ཀྱི་རེད། པ་ཉོ་འདུག་གོ་ར། སྔོ་བཙོང་མཁན་ཞིག་ཡོད་རེད། ག་དུས་ཡིན་ན་ཁྱི་ཞིག་ལབ་ཀྱི་ར། ང་ག་དུས་ནས་པབ་ཇ་10་ཉོ་གི་པབ་ཇ་10་ལོ་ད། སྔོ་ལ་མ་ག་གི་ད་སུ་ཡོད་མ་ར། དངོས་གནས་ར་སྔོ is vitamin, you know, vitamin, vitamin། འོ་འདི་ཞིག་ད་དེང་སང་སྔོ་ལས་སླ་པོ་རག་གི་མི་འདུག་ང་ར་ནས་པའི་ད་འདོད་ན། ང་ད་ལྟ་དེ་ད་ལྟ་དེ་ལ་གཅིག་གཉིས་གསུམ་བཞི་ག་ཚོད་འདུག་ལྔ་དྲུག་བདུན་བརྒྱད་འདུག་ད་ལྟ་ཨ་ནི་སྔོ་ད་ལྟ་ད་དེ་རིང་ལས་ཤག་ཨ་ནི་ང་རང་གི་གྲོགས་མོ་ཡི་དེ་ད་ད། དེ་རིང་གྲོགས་མོ་ཡི་སྔོ་ཁྱེར་ལ་ཤག་སུ། ཨ་མ་ཡི་གྲོགས་མོ་ཞིག་རེད། འོ་འདི་ཁོ་རང་མོ་ར་ཞིང་ཁ་ནང་བཏབ་ཡིན་ས་ར། སྙིང་རྗེ་དེ་མཚམས་མཚམས་སྐྱེ་ག་ཡོང་གི་རེད། སྙིང་རྗེ་དེ་སྔོ་དོ། དེ་ཁོ་རང་དཀའ་ལས་བརྒྱབ་ན་ནང་ནང་གི་སྔོ་རེད་བཏབ་སྐྱོ་བ། བཏབ་ཤག་ང་རང་དེ་ཟ་ཆུ་རེད། ནང་སྔོ་དེ་སྔོ་ད་ཚོད་གྲང་རོ་ནང་ལ་སྔོ་ཡོད། ང་སྔོ་དཔེ་དགའ་བོ་ཡོད། Oh, and I like apple one day. One day, one day, one apple, grandmother, you know, so just like me, yeah. Wow. Apple, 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 apple. Wow, apple, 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 apple. ད་འདོད་གནམ་གཤིས་གྲང་མོ་ཡིན་ནི་པའི་ར་དེ། You shake, you know. ཏུ་ཡེ་ག་ཏྲ་ཡོད། ཉིན་གུང་ཁ་ལག་ཟ་ཚར་བ། མགྱོགས་པོ་མགྱོགས་པོ་གཏོང་གི་ཡོད། ནམ་རྒྱུན་ཆུ་ཚོད་3་པ་4་པ་གཏོང་གི་ཡོད། ད་ཡང་ཁ་ལག་ཟ་ཚར་ནས་གཏོང་ན་ཉིན་གུང་ཏིས་འདི་འདུག་ཨ། ཚ་བོ་ཚ་བོ་ཏིས་ཉི་མ་ཚ་བོ་འདུག་ཨ། འོ་འདི་ཡང་གྲང་རླུང་ནང་བཞག་གི་མེད། གྲང་རླུང་ནང་བཞག་ན་གྲང་མོ་གྲང་མོ་ཆགས་ཀྱི་རེད། YouTube ལ་ཨ་མ་ལགས་ཀྱི་བརྙན་པ་ཤོ། ཨ་མ་ལགས་དེ་རྩམ་པ། ཨ་མ་ལགས་རྩམ་པ། ཨ་མ་ལགས་busy with རྩམ་པ, you know. Otherwise, I'm not busy, yeah. I'm busy with YouTube. ཨ་མ་ལགས། རྩམ་པ་དེ། ད་རྩམ་པ་ཡོད་མི་སུ་ཟེར་ཏེ། ཨོ་འདི་ལས་རྩམ་པ་དེ། དེ་བུ་གམ་ཆ་བུ་པུ་ར་རྩམ་པ་རེད། ཨོ་འདི་ལས། དེ་རྩམ་པ་མང་པོ་མང་པོ་འདི་མི་འདའ་རྩམ་པ་ཁ་རེ། ད་ལྟ་ག་ཚོད་ཡོད་ར་མ། ད་ལྟ་རྩམ་པ་60། 60། ཀི་ལོ་60། ཀི་ལོ་60་། རྩམ་པ་ལོ་ཡས་མང་པོ་མང་པོ་དེ་ཀི་ལོ་100་དེ་འདྲ་བཟོ་གི་མེད། ཀི་ལོ་20། 30། 40། 50། 50། 60། ད་འདི་ལ་ད་མཚམས་མཚམས་60་ཐོན་གི་ད། 60་དེ་བས་ཉི་མ་གཅིག་ལ་མར་བཏགས་དགོས་ཤིག 60་སོང་ད་ང་ད་བུད་ཁོ་ལ་ད་ནད་པ་ཆགས་ཀྱི་འགྲོ་ཤག It's very difficult to make རྩམ་པ and it's very easy, you know. Yeah. If we make finish རྩམ་པ, making finish རྩམ་པ, and already making finish རྩམ་པ, then eating very easy, you know, only butter and water, butter and tea. Butter. Butter. མར་མར། རྩམ་པ་ནང་ལ་མར་བླུགས། ཕྱུར་ར་བླུགས། འདི་འདྲ་པ་ནང་ལ་མར་བཏོན་གཅིག་པོ་ར་ཡ་ར། རྩམ་པ་དཔེ་ཞིམ་པོ་འདུག་ལབ་ད་མི་འདུག་གཙང་མ་དཔེ་བཟོས། རྩམ་པ་ཞིམ་པོ་འདུག་ཡག་པོ་འདུག་ལབ་ཀྱི་འདུག་ང་རང་བཟོ་ཐུབ་ཀྱི་མི་འདུག་ཨོ་ཌར་གི་རྒྱག་སྟེ་འདྲ་རག་གི་འདུག་ད་ར། ང་རང་བྱེད་ཐུབ་ཀྱི་མི་འདུག་ར། ཨ་ནི་ང་རང་རྙིང་མ་དགོན་པ་དང་བི་ཏི་ནམ་དགོན་པ་དང་ད་ཁོང་རྣམ་པ་གཉིས་ཀྱིས་ཉོ་བསྡད་ན་དེ་ང་འགྲིག་གི་འདུག་ཀི་ལོ་20 30་འདི་ཙམ་བྱེད་ཐུབ་ན་འགྲིག་གི་འདུག་འགྲིག་གི་འདུག་འགྲིག་ད་ཞུ་གི་འདུག་ནང་ལ་བེ་ཏྲེ་བེ་ཏྲེ་ཀ་མའི་ལ། Pocket money is very already ཡ། ཤིང་ཏོག་དང་ཞོ་ཉོ་ཡ་ད་ཨ་རམ་ཞིག་རག་གི་འདུག་ལ། ཨ་ནི་དེ། ཨ་ནི་དེ། Milk, you know, milk, milk, milk. འོ་མ་འོ་མ་འོ་མ་འོ་མ། འོ་མ། I like milk ཡ། ཨ་ནི་སྔོ་དང་གཅིག་ར་ཀུ་ཤུ་དང་གཉིས། འོ་མ་དང་གསུམ། ཨ་ནི་རྩམ་པ་མར་ཕྱུར་ར་ཞོ། It's my, you know. ཁ་ལ་ཆུ་འཁོར་སོང་། ད་མགྱོགས་མགྱོགས་ཟ་གི་འགྲོ་སོང་། ད་ལྟ་ཡོད་དེ་ག་ཡིན་གོ། ཁ་སང་ངས་བི་ཌིའོ་ཞིག་བླུགས་ཡིན་རོ། གར་ཞ་འཕགས་པ་དང་ཨ་ནི་གར་ཞ་འཕགས་པ་འགྲོ་རྒྱུ་བྱས། འདི་རྗེས་ལ་ཨ་ནི་གུ་རུ་གན་ཌལ་ལམ་ཁ་ཕྱེད་ཀ་ཏོག་འགྲོ་ཡོད་རེད་ཡ། འོ་དེ་བི་ཌིའོ་ཕྱེད་ཀ་ཏོག་བླུགས་ཡོད་རེད། འོ་དེ་ནེག་སི་ཨ་ནི་གུ་རུ་གན་ཌལ་ག་ཅིག་ང་ཚོ་སྒང་ལ་ཅིག་གུ་རུ་རིན་པོ་ཆེ་ག་ཅིག་འདུག་ལ་སོ། རྗེ་བཙུན་སྒྲོལ་མ་ག་ཅིག་དགོན་པ་རྙིང་པ་ཞིག་འདུག་ལ་སོ། གུ་རུ་རིན་པོ་ཆེ་ག་ཅིག་འདུག་ཡིན་ཆེ། གུ་རུ་རིན་པོ་ཆེ་ག་ཅིག་སོ་རི། གུ་རུ་རིན་པོ་ཆེ་ཅིག་དགོན་པ་འདུག་རྗེ་བཙུན་སྒྲོལ་མ་དགོན་པ་འདུག་ལ་སོ། འོ་དེ་ད་གུ་རུ་གན་ཌལ་གུ་རུ་གན་ཌལ་ལ་འདུག་ར། འོ་དེ་བི་ཌིའོ་ནེག་སི་དེ་ལ་སླེབས་ཀྱི་རེད། འདི་མ་སླེབས་སྔོན་ནས་དང་པོ་ཨ་མ་གི་བི་ཌིའོ་སླེབས་ཀྱི་རེད། ག་ཅི་ལབ་ན་ཁ་སང་བི་ཌིའོ་བླུགས་དུས་ཨ་མ་ག་པར་འདུག་ཨ་མ་ག་ཅི་གོ་རེད། ཨ་མ་ག་རེ་ལབ་ཀྱི་འདུག་ར། ནི་ཨ་མ་སྔོན་ནས་བི་ཛི་ཆགས་བསྡད་ཡོད་རེད། ཨ་མ་ཕྱི་རྒྱལ་འགྲོ་བསམ་འདུག་ད། ཨ་མ་ཨ་ཅེ་རྩར་འགྲོ་ལབ་ཡོད། ཨ་ཅེ་རྩར་འགྲོ་ནས་བས་བསྟན་ད། ཨ་མ་ད་ཡོད་དེ་དེ་ལབ་པའི་བི་ཌིའོ་ཡོད་རེད། ཨ་ཅེ་རྩར་སླེབས་ལབ་པའི་བི་ཌིའོ་ཅིག་ཡོད་ར། ཨ་ཅེ་རྩར་འགྲོ་ནས་ཟེར་ཡིན་ད། དངོས་གནས་དྲང་གནས་ལྟ་མཁན་ཚང་མ་ལ་ཨ་མ་ད་ཡོད་ཡོད་ག་ལོ། ཨ་མ་ཡོད་ཡོད་པར་ད། Don't worry, baby. རྒྱ་གར་ནང་ལ། Sometime, Abu Kama with another person, right? Another people with making a YouTube. So sometime, you know. What sometime? Every day with mom. མ་རེད། མཚམས་མཚམས་ཨ་ནི་ཡང་ཡུ་ཊུབ་གཞན་པ་བཟོ་འགྲོ་དུས་གོ་ར། རེད། འདི་ལ་ཨ་མ་ཡོད་མ་ར། ཨ་མ་ཡོད་མ། ཁོང་ཚོ་ཨ་མ་དགོས་ཡ་ཡོད་མ། འདི་ལ་ཨ་མ་ཨའུ་ཊི། ཕར་ཁུ་ཚོ་ཚོ་གོ་འགྲོ་ཨ་མ། ཨ་མ་ཁྲིད་ཀྱི་མ་རེད་པ་པ་ག་ལ་ཡ་ཡ། ཨ་ནི། ཁྲིད་ཀྱི་མ་རེད། ག་དྲི་མེད་ག་དྲི་སྤྲད་ད་ནི་ཆུང་། ག་དྲི། I think ག་དྲི། དང་པོ་ང་ཐོག་ཁ་ལ་མཆོད་ཁང་ཞིག་རྒྱག་ཡ་ཡིན། ང་ག་དྲི་མི་དགོས། I want མཆོད་ཁང, you know. Very small མཆོད་ཁང། Just no. མ་རེད་ག་ཅི་ལ། འོ་དེ། ཨ་མ་གོ་ད་མ་གོ་མང་པོ་ལ་ས་ཨ་ནི་འོ་ཤི་ང་འདི་ཞོགས་ཀས་ར་ཨ་མ་བི་ཌིའོ་བྱ་ཡིན། ཨ་མ་ཧོང་ཉོ་ཡ་ད་དེ་ཚོ་ཞོགས་ཀས་རུ་ཏིན་བྱེད་ཀྱི་ར་འོ་ཡོད་མ་ད་དགོང་དག་ལ་མ་ས་ང་གཅིག་དོག་ལོ་རུ་ཅན་ཅིག་གཅིག་ཏེ་ཨན་ཆིང་ར་ཡ། དེ་དེ་ད་དེ་ནང་ལ་དེ་དེ་དོག་ལོ་རུ། ད་དགུན་ཁ་རུ་བ་ད་དེ་དེ་ཁྱོད་དེ་རུ་བ། དགུན་ཁ་དེ་དེ་ཡ་ཁྱོད་ཡོད་བ་ཡ་མ་འོ་སེ་ཤིང་ཏོག་ག་མར་ཁུ་ཀ་ལ་འདི་ཁ་ཡ། འོ་དེ་རྗེས་ལ་ཡིན་ད་འོ་དེ། ཨ་ཅེ་ག་ཅིག་མར་ཁུ་ཀ་ལ་ཤིང་ཏོག་ག་འདི་ཁ་ཡ། འོ་དེ་རྗེས་ལ་ཡིན་ད་གོ། ཨོ་ཁེ། ཨ་ནི། ད་རྗེས་ལ་གུ་རུ་ཁྱོད་རང་ཚོ་གུ་རུ་གན་ཌལ་ག་ཅིག་བི་ཌིའོ་དེ་ཡིན་གཅིག་མིན་གཅིག་བརྗེ་རོགས་བྱེད་རོགས། དེ་བི་ཌིའོ་ད་ལྟ་གཅིག་ཅིག་ཏོ་ཨ་མ་བི་ཌིའོ་ཞིག་ཏོ་འོ་དེ་ནེག་སི་ལི་རེད། ཡིན་གཅིག་མིན་གཅིག་བརྗེ་རོགས་བྱེད། འོ་དེ་ཡང་མི་མང་ཆེ་བརྗེ་ཡོད་ཀྱི་མ་བསམ་གི་འདུག་ར། རྐང་ཁ་ཤས་བརྗེ་ཡོད་ཀྱི་རེད། ཐག་རིང་པོ་ར། མི་མང་ཆེ་ཧ་གོ་མི་འདུག་འོ་དེ་ཡ། ཐག་རིང་པོ་ར་ཡ། འོ་དེ་ཡིན་གཅིག་མིན་གཅིག་བརྗེ་རོགས་བྱེད་ལན་ར། དམིགས་བསལ་ང་འོ་དེ་ལ་ཁྱེད་རང་ཚོ་ལ་ང་སྟོན་ཡོད་པའི་གྲོགས་ཚོ་འོ་དེ་གསར་པ་ཅིག་རེད་ཤག་གཅིག་དེ་སྔོན་དེ་ལ་མི་ཡར་ཝེ་ལི་ལ་དགོན་པ་ཞིག་འདུག་འོ་དེ་དམིགས་བསལ་ཁྱོད་རང་ཚོ་བརྗེ་ཡོད་ན་འོ་དེ། བརྗེ་མེད་པ་ཡིན་ན་གལ་སྲིད་ངེད་ཀྱི་བི་ཌིའོ་ནང་ལ་ཡོད་རེད། འོ་དེ་བརྗེ་རོགས་བྱེད་རོགས། དེ་ནས་ད་ཨ་མ་གཅིག་ལ་གར་བྱས་ལན་འདི་གར་སྟོན་ཡོད་ནས། འོ་འདི་ལ་ད་ནས་གར་ཞ་འཕགས་པ་ག་ཅིག་ངས་དགོང་དག་འདི་ལྟ་ཡིན་པ། འོ་འདི་ལྟ་དུས་འོ་དེ་ལ་ཀོ་མེན་གཅིག་འདུག་ར། འདི་གཅིག་ལྟ་ཡིན་ད། From Darjeeling ལ་ཞེ་བས་སི་ཡོ་ཨ་མ་ལ་ཡུ་ཊུབ་ཨ་མ་ལ་དཔེ་དྲན་གི་འདུག་ལ། འདི་ལབ་པ་དང་འོ་འདི་ལ་ལབ་ཙམ་གྱིས་ནི་ད་ལྟ་ཁོ་རང་ངི་ང་ལ་ཨེ་འདྲ་བྱེད་པ་དང་ལམ་སང་ངས་ཧ་གོ། སྙིང་རྗེ་ཙམ་མང་པོ་ཅིག་ད་དྲན་གི་འདུག་ང་རང་གི་ཚང་མ་ལོ་ད་ང་ཚོ་གི་ཡ་ད་སཔོར་ཊི་བྱེད་མཁན་ཚང་མ་ལོ་ལ་དངོས་གནས་དྲང་གནས་ཨ་མ་ང་རང་ལ་དཔེ་བཞག་ན་དངོས་གནས་ཚང་མ་ལ་འཛམ་བུ་གླིང་ལ་སྨོན་ལམ་བརྒྱབ་བསྡད་ཡོད་ར། དེའི་ནང་ནས་ཚང་མ་སྨོན་ལམ་བརྒྱབ་ཐག་ཆོད། ད་སཔོར་ཊི་གནང་མཁན་ཚང་མ་ལ་སྨོན་ལམ་ཡོད་ཤག་ཤག་རེད། ད་དངོས་གནས་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ཐག་ཆོད་སྐྱབས་ཡོད་རེད་ཡོད་རེད་ཡོད་རེད། ག་དུས་དྲན་ན་ར་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ཐག་ཆོད་སྐྱབས་ཀྱི་རེད་ད། རང་གཞན་ཚང་མ་ལོ་ལ་སྐྱབས་ཀྱི་རེད་ད། སྨོན་ལམ་བརྒྱབ་ན་འགྲུབ་ཀྱི་རེད་ད། ཨ་ནི་དེ་ཅི་ལ་ཡ་དེ། I like that. རེ་ཌི་མེ་ཌི་འདུག་ཟེར་ཤག་རེ་ཌི་མེ་ཌི་རེ་ཌི་མེ་ཌི། དེ་གུ་མང་མ་ཚད་སྟོན་དགོས་རེད་ཡག་པོ། ག་ཅི་ལོ་གེ་ཡ། ཡ། དེ་མ་རེད་མེད་དེ། ཨོ་ཁེ་བསྟན་དང་། དེ་སྲན་མ་སྲན་མ། Frozen fresh peas. ཕི་རེ་ཤི། གོང་ཆེན་པོ་རེད་དེ་ལ་གེ། དེ་རེད་རེ་ཌི་མེ་ཌི་ཁ་ཅིག་ར། ང་ཚོ་ལ་གེ་ང་ཚོ་ད་ལྟ་གྲོང་པ་ཁྱིམ་མཚེས་ཁ་ཤས་ཤིག་འདུག་ང་ཚོ་སྔོ་དང་དེ་འདྲ་ཡོད་ར། སབ་ཇི་དེ་ཚོ་ཚང་མ་ལ་ད་ལྟ་ན་ཚ་དེ་ཏོག་དབྱིབས་ན་ཚ་དེ་གི་ར། སབ་ཇི་ག་དུས་ཆུང་ཆུང་ཞིག་སླེབས་ཀྱི་ཡོད་རེད། ཨ་ནི་ཉི་མ་ག་དུས་སླེབས་ན་ར་ལག་པ་སྟོང་པ་བཅད་བཏང་གི་མེད། ག་སབ་ཇི་དགོས་ནི་དགོས་ར། ཊ་མ་ཊར་དགོས་ནི་དགོས་ར། བཙོང་དགོས་ནི་དགོས་ར། ཟ་ཡ་ནི་རེད་ར་ཡ། ཨ་ནི་དགུན་ཁ་ར་ད་ལྟ་འཕྲོ་བརླག་ནི་འགྲོ་གི་མི་འདུག་ཨ་ལུ་ད་དེ་ཚོ་ར། ཨ་ནི་གི་རིན་སབ་ཇི་དེ་ཚོ་ཨ་ནི་ཉི་མ་གསུམ་བཞི་དེ་འདྲ་སླེབས་ཀྱི་རེད། ཧབ་ཏ་གཅིག་ན་ཐེངས་མ་གཉིས་སླེབས་ཀྱི་རེད། ང་ཚོ་སྒོ་རྩ་ལ་སླེབས་ཀྱི་རེད། ཨ་ནི་འདི་དཔེ་ཡག་པོ་རེད་བ། དངོས་གནས་སུ་མ་ནི་ཁོ་རང་དཔེ་ལག་པ་སྟོང་པ་བཏང་གི་མེད། ཚང་མ་གིས་ཉོ་གི་རེད། ཨ་ནི་ཡང་ཚང་མ་ཚབ་ཅིག་ཡོད་ན་ཉོ་མཁན་མི་འདུག་ན་ཡང་ང་རང་རང་གིས་ཉོ་ནས་ར། ར། འདི་བྱེད་ཀྱི་ཡོད། འདི་ནི་ཡ། འདི་ཡ་ད། འདི། And I like, what's this? ཡ། འདི་ག་ནས། ཇུ་གུ་ནི། ཛུ་གུ་ནི། ཛུ་གུ་ནི། ཇུ་གུ་ནི། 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 འདི་ས་ཅུ་ཞིམ་པོ་རེད། I like ཇུ་གུ་ནི། ཁ་ཅིག་ལོག་ཡ་ཇེ་ལ་ས་འོ་ཡོད་དུ་ར་ཇུ་གུ་ནི་བཟོས་དུ་ར་ཚོད་ལས་སླ་བོ། ང་ཚོ་ཚོད་ལས་སླ་བོ་འདུག་ཨ་ནི་ཁ་ལ་ཞིམ་པོ་དཔེ་ཡག་པོ་འདུག་ཨ་ལུ་ལས་ད་འདི་ཡག་ག་འདུག་སྔོན་མ་སྔོན་མ་ང་ཨ་མ་ལགས་སྔོན་མ་ཨ་མ་ལགས་ལ་མཁྲིས་པ་ནང་ལ་རྡོ་ཡོད་ར། འོ་དེ་དུས་མར་དེ་ཟ་ཡ་མི་འདུག་འདི་ལ་ཞག་རྩི་མང་པོ་ཡོད་ལ་འདུག་ཨ་ནི། འོ་མར་འདི་ཟ་ཡ་མི་འདི་དང་ཨ་མོལ་ཡོད་དེ་ཚོ་བཅས་ཟ་ཡ་མི་འདུག་ར། འདི་ཟ་བ་འདི། འདི་ག་རེ་ནུ་ཊི་ལའིཊ། འདི་མཐོང་གི་ད། ནུ་ཊི་ལའིཊ་འདི་ཟ་དགོས་རེད། ད་མཁྲིས་པ་ནང་ལ་རྡོ་དང་གཅིག་རྡོ་དང་འདུག་ལ་འདི་ལ་མར་འདི་ཟ་ཡ་མི་འདུག་ཨ་མའི་བསླབ་བྱ་ཡིན། མར་དེ་ག་རང་རེད་ཤག་འདི་ཟ་ན་ཞག་རྩི་ཡོད་མ་ལབ་འདུག་གང་ཞིག་སྐེ་ལ་བཟོ་ཡོད་འགྲོ་འདུག་ད། འོ། མར་འདི་ལ་ཞག་རྩི་ཡོད་མ་ལབ་འདུག་རེད། ཡོད་མ་རེད། འདི་ཟ་ཡོད། སྔོན་མ་འདི་ཟ་ཡོད་བ། ད་མཁྲིས་པ་རྡོ་བཏོན་ཚར། ད་རྡོ་བཏོན་ཚར་རེད། མཁྲིས་པ་དཔེ་བཏོན་ཚར་རེད། ད་མར་འདི་ཟིན་ན་རྩམ་པ་ཡོད། དེ་ཨ་ན་ལ་ཁ་ཤས་དེ། ཆུ་ར་ལ་ནི། ཆུ་ར་ཆུ་ར་ཆུ་ར་འདི་མར་གཡུག་རྒྱུ་ཡོད་ཨ། མར་གཡུག་རྒྱུ་ཡོད་མར། ད་ཚུ་ཀེམ་ར་ནང་ཚུ་ཤི་ཧ་དོན་འགྲོ་འདུག་ཤི་ཚུ་ཤི་ད། མར་གཡུག་རྒྱུ་ག་ཅི་སྟོན་གོ་ར་ཡ། མར་གཡུག་རྒྱུ་ག་ཅི་ཆུ་ར་རེད། མར་གཡུག་རྒྱུ་ཆུ་ར་ཉོ་རྒྱུ་མར་ད། ང་རང་རང་གི་ཨ་མ་ལགས་ཀྱིས་མར་བཟོས་ནས་ར། ཨ་ནི་མར་གཡུག་རྒྱུ་ག་ཅི་ལ་ཆུ་ར་འོ་འདི་གི་ཆུ་ར་བཟོས་ཏེ་ད་ད། དཔེ་ཞིམ་པོ་ཡོད་རེད། ཨོ་ཁེ། དེ་ནས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔེ་མང་པོ་ཡོད་ཚང་མ་ལོག་ལ། Like, share, comment. ཁ་ཚ་འདི་ཆགས་འདུག་ང་20K་ཆགས་ཤག 20K་ལ་20000་subscriber་ལ་དང་ཐུགས་རྗེ་ཆེ། ཨ་ནི་ཨ་བུ་ཀརྨ་ལགས་ལ་ད་ཚང་མ་གི་སཔོར་ཊི་གནང་གི་ཡོད་རེད། ཚང་མ་ཧ་གོ་བ་དེ་རེད། ཨ་ནི་ཧ་ལོ་ད་20K། 20K། 20K། ཨ་མ་འོ་མར་ད། ང་ཧ་གོ་མེད་ལ་ད་དེ་རེད་ལ་ས། Oh, thank you so much, so much, so much. I never forget in my life, you know. 20K. 20K་ཆགས་འདུག་ཨ་ནི་ད་འདོད་ནས་སཔོར་ཊི་གནང་རོགས་གནང་། ཨ་ནི་ཕུལ་ག་དུས་ཆགས་ལེ། ག་ཚོད་འགོར་རེད། ད་ད་ལྟ་20K་ཆགས་ཐུབ་ནི་རེད། ད་50K་ལ་འགྲོ་ཐུབ་ན་ཡག་པོ། 50K་and the next་100K། ཨོ་ཁེ། དེ་ནི་ཨོ་50K་ལ་སླེབས་ཚར་འདུག 50K་ལ་ཆགས། 50K་མ་རེད། ཨ་20K་རེད། ཨོ་50K་དེ་རྟེན་འབྲེལ་ཡག་པོ་རེད་ད། ཁོ་རང་50K་སླེབས་ན་ཡག་པོ་འདུག་ལབ་དེ་བྱས་ར། ངས་ཀྱི་ར་20K་ལ་ཡ་ལ་50K་ལ་དེ་བྱས་ར། This is a very good, you know. Sign. Very sign. Sign. Good sign. Good sign. རྟེན་འབྲེལ་ཡག་པོ་དང་པོ་ནས་50K་ལ་དུས། ཡ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དངོས་གནས་དྲང་ཚང་མ་ལ་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། ཚང་མ་ལ་thank you ཚང་མ་ལ་thank you so much and like and share and fan and comment and subscribe. Subscribe. ད་ང་ཤེས་ཀྱི་འདུག Subscribe. Subscribe. ཨ་ནི་ཁ་ཆེ་རེད། ཨ་ནི་ཚང་མ་ལོ་like button ནས་མེད་རེད། སའིཌ་ལ་མའུ་ཅི་ཡོད་རེད། subscribe ལ་ཆེ་རེད། འོ་དེ་ལ་subscribe button ནས་མེད་རེད། ལའོ་མ་རེད། ཚང་མ་ཧ་གོ་གོ་བ་དེ་རེད། ཚང་མ་ལོ་མཁྱེན་མཁྱེན་པ་དེ་རེད། ག་བ་ནེམ་གོ་ཡོད་མེད། ད་བི་ཌིའོ་ཡོད་རྗེས་ལ་ནི་ད་ལྟ་ཨ་མ་དེ་ཁ་སང་དེ་ད་རྩམ་པ་བི་ཛི་རེད། ད་ལྟ་རྩམ་པ་བཟོས་ད་བཟོས་དུས་སྐོར་ད་ཡིན་ཇི་མ་ཇི་མ་ལ་ངེད་ཀྱི་བི་ཌིའོ་ཨ་མ་གི་བི་ཌིའོ་ཡོད་མང་པོ་དཔེ་བླུག་དགོས་རོགས་ག་ལེ། སེམས་ཁྲལ་བྱེད་མ་བྱེད། Don't worry, be happy. I'm back, ཚང་མ་ལོ་entertain བྱེད་ཡ་རེད། Entertain. I'm coming back, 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 back. ཨ་མ་ཕར་མཐོང་གོ་ར། ང་ཁྱེད་ཚོ་མ་མཐོང་ནས་པི་ང་རང་དཔེ་ཁོ་སེམས་ལ་དཔེ་མི་སྲིད་སྐྱིད་པོ་འདུག་ཚང་མ་ལོ། ཨ་ནི་ལྕགས་པོ་གནང་རོགས་གནང་ཚང་མ་ལོ། ད་ལྟ་ན་ཚ་དེའི་ཆེད་དུ་ཁ་བཀག་ཡས་དང་ལག་པ་ལག་ཤུབས་གོན་ཡས་དང་ཕྱི་ལོགས་འགྲོ་དུས་སེ་རེ་པེ་རེ་ཁྱེར་སེ་རེ་པེ་རེ་མ་ད། Sanitizer. Sanitizer. Yeah. Not སེ་རེ་པེ་རེ། Sanitizer. འོ་དེ་ཚོ་རང་འཇགས་བྱེད་རོགས་བྱེད། སྤྱི་ཟླ། ལོ་གསར་གྱི་སྤྱི་ཟླ་གསུམ་པ་ཡོད་ཨ། I think it's my thing, yeah. ལོ་གསར་གྱི་སྤྱི་ཟླ་གསུམ་པ་ནང་ཕ་ཐུག་ལ་ར། ད་འདོད་ད་ག་ནང་བཞིན་འགྲོ་རོགས་བྱེད། དཔེ་ཚོ་གཟབ་གཟབ་བྱེད་ནས་ར། ཨ་ནི་ཚང་མ་ལོ། ཡག་ཤོས་ག་ཅིག་ལ་ནི་སེམས་པ་བཟང་པོ་བྱེད་ཚང་མ་ལོ་ལོ་ར། ཨ་ནི་ད་ལྟ་ཕྱི་རྒྱལ་ནས་ཕྱི་རྒྱལ་ཁབ་ནས་སྦྱིན་པ་དཔེ་བཏང་གི་འདུག་ཨ། འོ་འདི་རང་མ་ཤི་གོ་མ་རེད། ཨ་ནི་བཛྲ་གུ་རུ་དང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ་རེད། དེ་ཚོ་གསུམ་འདོན་ན་ཨ་ནི་འགྲིག་ཚར་རེད། ཨ་ནི་ཚང་མ་ལོ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། དེ་མ་རེད། ཨོ། དེ་ལ། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཝའོ།